སྐུ་ཁམས་བཟང་། ད་ང་ཚོ་དེ་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བརྗོད་གཞི་གཉིས་པ་དེ་ནི་ཧོང་ཀོང་གི་ནང་ཉེས་ཅན་པ་རྩིས་སྤྲོད་ཀྱི་ཁྲིམས་གཞི་ལ་ངོ་རྒོལ་གྱི་ལས་འགུལ་ཁག་མུ་མཐུད་དེ་སྤེལ་བཞིན་པ་དང་། ངོ་རྒོལ་གྱི་རྣམ་པ་དེ་ཡང་དམངས་གཙོའི་དགོས་འདུན་ལ་ཁ་སྒྱུར་བྱེད་བཞིན་ཡོད་པ་དང་། རྒྱ་ནག་གཞུང་ནས་མུ་མཐུད་དེ་ལངས་ཕྱོགས་མཁྲེགས་འཛིན་དང་ངོ་རྒོལ་བར་ཉེན་བརྡ་དང་ཕྱོགས་ཡོངས་ནས་སྐྱོན་འཛུགས་སོགས་བྱེད་ཀྱི་ཡོད་པ་སོགས་ཀྱི་སྐོར་ལ་བགྲོ་གླེང་ཞུ་ཡ་ཡིན་པས། དེ་རིང་གི་ང་ཚོའི་བགྲོ་གླེང་ལས་རིམ་འདིའི་ནང་ནིའུ་ཡོག་གྲོང་ཁྱེར་ནས་བོད་དང་རྒྱ་ནག་གི་གནད་དོན་ཐད་ལ་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། ཀུན་ལགས། ང་ཚོའི་ལས་རིམ་ནང་ཡང་བསྐྱར་ཕེབས་པར་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དང་པོ་དེ་ལ་ཡ་ཧོང་ཀོང་ནང་གི་གནས་སྟངས་འདི་ད་དེ་རིང་ཡང་བསྐྱར་ཧོང་ཀོང་གི་རྒྱལ་སྤྱིའི་གནམ་ཐང་ལ་ཡ་མི་བརྒྱ་ཕྲག་མང་པོ་ཅིག་འཛོམས་བྱས་ཉིན་མོ་གསུམ་རིང་ག་ལ་རྒྱུན་མཐུད་ནས་ངོ་རྒོལ་གྱི་ལས་འགུལ་སྤེལ་ཡག་གི་འཆར་གཞི་རེད་ཤག་བྱས་ཙང་ད་ཧོང་ཀོང་གི་ངོ་རྒོལ་ལས་འགུལ་དེ་ཚོ་ད་ད་ལྟ་བར་དུ་ཟླ་བ་གཉིས་ལྷག་ཙམ་ཞིག་འགྲོ་གི་ཡོད་རེད། དེ་རིང་ནས་བདུན་ཕྲག་10པའི་སླེབས་ཡོད་ཟེར་གྱི་འདུག་ད་ཀུན་ལགས་ཀྱིས་འདུག་ཕར་ཅིག་གཟིགས་དུས་ཧོང་ཀོང་ནང་གི་གནས་སྟངས་དེ་ཚོ་ངོ་རྒོལ་བའི་གི་ལས་འགུལ་འདི་མཚམས་མ་བཞག་པ་དང་། རྒྱ་ནག་གཞུང་ནས་ལྟ་བ་མཁྲེགས་འཛིན་བྱེད་ཡ་དེ་མཚམས་ག་སོ་རེད། མུ་མཐུད་ནས་མཁྲེགས་འཛིན་བྱེད་པ་སོགས་ཀྱི་གནས་སྟངས་ཅིག་ཆགས་ཡོད་དུས། ད་ག་འདྲ་རེ་ཆགས་ཡ་ལ་ཡ་སྔོན་དཔག་གནང་གི་ཡོད། ལགས་རེད། ད་ད་ལྟ་ང་ཚོ་ཧོང་ཀོང་གནད་དོན་ཞུས་པའི་སྐབས། ད་སྤྱི་ཟླ་6པའི་དང་པོ་ནས་བྱས་ད་རེས་བར་དུ་ད་ཟླ་བ་གཉིས་ལྷག་ཙམ། བདུན་ཕྲག་10ཙམ་ཞིག་རིང་སྒང་ལ་ཡ་གནས་ཚུལ་དེ་བྱུང་བ་རེད་པ། ད་དེའི་ནང་ནས་ང་ཚོ་གལ་སྲིད་གནད་དོན་འདི་ལ་ཡ་ཐུགས་སྣང་གནང་མཁན་ཡིན་པ་ཡིན་ན། དམིགས་བསལ་གྱི་གནས་ཚུལ་ཅིག་ག་རེ་ཡོད་རེད་ཟེར་ན། ད་འདི་ཟླ་བ་6པ་ནས་འགོ་བཙུགས་ནས་ད་ལྟ་བར་དུ་ལས་འགུལ་འདི་ཁྱོན་ནས་རྒྱུན་ཆད་ཡོད་མ་རེད། རྦད་དེ་རྒྱུན་མཐུད་ཐུབ་པ་ཅིག་དང་། ཨ་ནི་མི་གྲངས་ཡིན་ནའི་ཧ་ལས་པའི་མང་པོ་འཛོམས་ཡ། ཨ་ནི་འདིའི་ནང་ལ་ཡ་ད་ལྟ་དེ་གསུངས་ན། ད་དཔེར་ན་ཉེ་བའི་ཆར་གསར་ཤོས་དེ་ཆ་བཞག་པ་ཡིན་ན། གནམ་ཐང་ལ་ཡ་ཁོང་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་ཡ། དེའི་ངོ་རྒོལ་གྱི་ལས་འགུལ་འདི་ཨ་ནི་སྤྱི་ཟླ་6པའི་ལས་འགུལ་སྤེལ་མཁན་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་ཡིན་པ། ཨ་ནི་འདི་ནས་ཉི་མ་ཁ་ཤས་ཀྱི་སྔོན་ལ་ཡ་ཧོང་ཀོང་ནང་ལོགས་ཀྱི་ཁྲིམས་རྩོད་པའི་ཚོགས་པས་ཨ་ནི་ཧོང་ཀོང་གི་ཁྲིམས་ཀྱི་ལག་བསྟར་བྱེད་སྟངས་འགྲིག་གི་མེད་པའི་སྐོར་ལ་སྐྱོན་བརྗོད་བྱེད་སྟངས་དེ། དེ་གས་འདི་བལྟས་ཡོང་དུས། ད་རེས་ཧོང་ཀོང་གི་གནས་ཚུལ་འདི་འགོ་ཚུགས་ནས་ད་ལྟ་བར་དུ་ཨ་ནི་རྦད་དེ་ལས་རིགས་ཁག་ཚང་མ་མཉམ་ཞུགས་ཡོད་བསྡད་པ། ལོ་ཆེ་ཆུང་སྣ་ཚོགས་མཉམ་ཞུགས་ཡོད་བསྡད་པ། འདི་འདྲས་ཅིག་གི་སྒང་ལ་ཡ་རྒྱ་ནག་གཞུང་གིས་འདི་ལ་ཡ་རྣམ་འགྱུར་འདི་མཁྲེགས་པོ་ཞེ་པོ་ཅིག་བསྟན་དགོས། འདི་འདྲས་ཀྱི་གནས་སྟངས་ཅིག་ཆགས་ཡོད་དུས། འདི་ལ་གཞིགས་བྱས་བལྟས་པ་ཡིན་ན། ད་ཡོང་རྒྱུ་བསྡད་པའི་དུས་ཚོད་ནང་ལ་ཧོང་ཀོང་འདི་ག་འདྲས་ཆགས་ཀྱི་རེད་ཟེར་ཏེ་ཚོད་དཔག་དེ་ཁག་པོ་རེད། ག་རེ་ཟེར་ན། ད་ལྟ་འདི་ངོ་རྒོལ་བྱེད་མཁན་ཚོའི་རྣམ་པ་ལ་བལྟས་པ་ཡིན་ན། ངོ་རྒོལ་དེ་མུ་མཐུད་བྱས་འགྲོ་གི་ཡོད་པ་གཅིག་དང་། ཐོག་མར་ངོ་རྒོལ་གྱི་འབྱུང་རྐྱེན་རེད་པ་དེ་ཉེས་ཅན་ཕྱིར་ལོག་དེ་ཡིན་པ་ཡིན་ན་ཡང་། ད་ལྟ་དེ་ནས་ད་ཁ་ཕྱོགས་བསྒྱུར་བྱས་བྱས། ད་ཧོང་ཀོང་ནང་ལོགས་ལ་ཡ་དམངས་གཙོ་ཡང་དག་པ་དང་། སྔོན་མ་97ལོ་ལ་ཧོང་ཀོང་རྒྱ་ནག་ལ་རྩིས་སྤྲོད་མ་བྱས་གོང་གི་ཡ་རྣམ་པ་ལ་ཡ་ལོག་དགོས་ཀྱི་ཟེར་ཡ་གཅིག་རྒྱ་ནག་གཞུང་གིས་གལ་སྲིད་ཧོང་ཀོང་ས་གནས་སྲིད་གཞུང་གིས་ཨ་ནི་རྒྱ་འུབ་མ་འདུས་པའི་གནས་ཚུལ་ཆགས་པ་ཡིན་ན། ཨ་ནི་ང་ཚོ་དྲག་པོ་བྱེད་ཡག་གི་ཁྲིམས་ནང་ལ་ཆ་རྐྱེན་ཡོད་ཟེར། ད་གནས་སྟངས་ཛ་དྲག་པོ་ཅིག་སྒང་ཡ་བསྡད་བསྡད་ཡོད་རེད། ལགས་སོ། ཀུན་དགའ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཧོང་ཀོང་གི་ངོ་རྒོལ་ལས་འགུལ་དེ་ཚོ་མཚམས་མ་ཆད་པ་ལ་མུ་མཐུད་དེ་སྤེལ་ཡོད་དུས་ཙམ་པ། མཚམས་མ་ཆད་པ་མུ་མཐུད་དེ་སྤེལ་དེ་ག་སུ་རྒྱུན་རིང་པོ་ཐུབ་པ་འདི་ག་རེ་ཟེར། རྒྱུ་མཚན་ག་རེའི་ཐོག་ནས་སྤེལ་ཐུབ་པ་ཅིག་ཟེར་གྱི་འདུག་ཀུན་ལགས་ཅན། དེ་ག་འདི་ག་རེ་ཟེར་ན། ད་ད་ལྟ་ཧོང་ཀོང་ནང་ལོགས་ལ་ཡ་ངོ་རྒོལ་འདིའི་ནང་ལ་མཉམ་ཞུགས་གནང་མཁན་མང་ཆེ་འདི་80ཐམ་པའི་རྗེས་དང་90ཐམ་པའི་རྗེས་ལ་སྐྱེས་པའི་གཞོན་སྐྱེས་མི་རབས་ཆགས་བསྡད་ཡོད་རེད། གཞོན་སྐྱེས་མི་རབས་འདི་གས་འདི་དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་པ། ཨ་ནི་ཕྱིའི་སྤྱི་ཚོགས་ཀྱི་གནས་ཚུལ་ཤེས་མཁན། ཨ་ནི་ཧོང་ཀོང་གི་རྒྱ་རིགས་ཀྱི་སྤྱི་ཚོགས་ཆེ་ཤོས་ཨང་གསུམ་པ་ཡིན་བསྡད་པའི་ཧོང་ཀོང་གི་སྤྱི་ཚོགས་འདིའི་དམངས་གཙོ་འདི་གཞན་དག་ལ་ཡང་མིག་དཔེ་སྟོན་ཐུབ་པ་བྱེད་ཀྱི་ཡིན་ཟེར་ཡག་གི་ལྟ་བ་འདི་ཁོང་ཚོའི་སེམས་ནང་ལ་ཡང་ཤུགས་ཆེན་པོ་ཡོད་རེད་གཅིག་གཉིས་ནས་ད་རེས་ཧོང་ཀོང་གི་སྤྱི་ཟླ་6པའི་ནང་ལ་ཡང་འགོ་བཙུགས་ནས་ད་ལྟ་བར་དུ་བལྟས་ཡོང་པའི་སྐབས་ལ་ཡང་སྐབས་སྐབས་ལ་ཟང་ངེ་ཟིང་ངེ་ཏོག་ཙམ་ཡོད་རེད། དེ་ལས་ཡིན་ནའི་འདིའི་འབོད་སྒྲ་དང་ཨ་ནི་ཡིག་ཆ་དང་འདི་འདྲའི་ནང་ལ་ཡང་ཧོང་ཀོང་འདི་རྒྱ་ནག་ནས་ཁ་བྲལ་བཏང་ཡག་སྐད་ཆ་འདི་འདི་ནང་ལ་ཧ་ལམ་ཡོང་གི་ཡོད་མ་རེད་གཅིག་གཉིས་ནས་ག་རེ་ཟེར་ན། ཧོང་ཀོང་གི་ནང་ལོགས་ལ་ཡང་ལས་འགུལ་འདི་སྤེལ་བའི་སྐབས་ལ་ད་ཧོང་ཀོང་ས་གནས་ཉེན་རྟོག་པས་ཚུར་སྡུག་ཅག་དང་ཏོག་ཙམ་དྲག་པོ་བྱས་ཡོང་པའི་སྐབས་དང་། ཨ་ནི་ཁ་སང་སྤྱི་ཟླ་6པའི་ཟླ་མཇུག་དང་7པའི་ཚེས་འགོ་དེ་བ་ལ་ཡ་གནས་ཚུལ་ཡོང་བཞིན་པའི་སྐབས་ལ་ཡ། ད་རྒྱབ་ལྗོངས་གསལ་པོ་མེད་པའམ། ཡང་ན་རྒྱབ་ལྗོངས་ལ་ཡ་དོགས་པ་ཡོད་པའི་གན་ཇི་དཀར་པོ་གོན་བསྡད་མཁན་མི་དེ་འདྲས་ཀྱིས་དྲག་པོའི་རྣམ་པ་ཡོང་དུས། ཨ་ནི་ཧོང་ཀོང་མི་མང་གིས་ཕར་རྣམ་འགྱུར་བསྟན་ཡ་དེ་ཞེ་པོ་ཅིག་ཐལ་ཆ་ཆེན་པོ་མ་བྱུང་བ་དང་། ལག་པ་འཇུ་ས་ཅིག་མ་རག་ཙང་། ཨ་ནི་ད་ལྟ་བར་དུ་རྒྱ་ནག་གིས་དྲག་གནོན་དེ་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་བཅིངས་འགྲོལ་དམག་མི་བཏང་རྗེས་སྔོན་མ་89དང་2008ཀྱི་ས་བྱི་ཞི་རྒོལ་ཆེན་མོའི་སྐབས་ལ་ཡ་བོད་ལ་རྦད་དེ་བཅིངས་འགྲོལ་དམག་མི་བཏང་རྗེས་དྲག་གནོན་བྱས་པ་རེད་པ། འདི་ད་རེས་ཧོང་ཀོང་ལ་བྱེད་ཐུབ་ཀྱི་ཡོད་མ་རེད། བྱེད་ཐུབ་ཀྱི་མེད་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། ཧོང་ཀོང་དེ་རྒྱ་ནག་ནས་ཁ་བྲལ་བཏང་གི་ཡོད་པའི་ལག་པ་འཆང་ས་ཅིག་རག་གི་ཡོད་མ་རེད། བྱས་ཙང་འདི་འདྲས་ཅིག་གི་སྐབས་ལ་ཡ་ཨ་ནི་མུ་མཐུད་བྱས་རྒྱུན་མཐུད་ཐུབ་ཡག་གི་ གནད་འགག་ཆེ་ཤོས་དེ་འོ་དེ་ཐུག་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། སྐུ་ངོ་ལགས་གསུངས་ནང་བཞིན་རེད། ད་རྒྱ་ནག་གཞུང་ནས་ད་ཐད་ཀར་དྲག་པོའི་དམག་བཏང་བྱས་ཧོང་ཀོང་གི་ངོ་རྒོལ་ཐོག་ལ་ཡང་དྲག་གནོན་བྱས་ཡོད་མ་རེད། དེ་ལས་ཡིན་པ་ཡིན་ནའི་ད་ཐབས་ལམ་མང་པོ་ཅིག་གི་ཐོག་ནས་དྲག་པོའི་སྡིགས་སྐུལ་བྱས་པ་སོགས་ཀྱི་གནས་ཚུལ་ཡོང་མ་ཟད་པས། ཡང་རྒྱ་ནག་གཞུང་ནས་ད་ཧོང་ཀོང་གི་ཟང་ཟིང་གི་གནས་ཚུལ་དེ་ཚོ་ཧོང་ཀོང་ས་གནས་སྲིད་གཞུང་གིས་དོ་དམ་བྱེད་མ་ཐུབ་པ་ཡིན་ན། རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཀྱི་ཡིན་ཟེར་ཏེ་ཡང་སེ་ཡང་སེ་ལབ་ཀྱི་འདུག་ཨ། ད་བྱས་ཙང་རྒྱ་ནག་གཞུང་གིས་ག་ཚོད་རེད། གལ་སྲིད་ཧོང་ཀོང་གི་གནས་སྟངས་ནང་ལོགས་ལ་ཡ་ད་ཐེ་ཇུས་བྱས་པ་ཡིན་ན་ག་འདྲ་བྱེད་ཀྱི་རེད་དགོངས་གནང་གི་འདུག་ད་དཔེར་ན་ཐེངས་གཅིག་སྐུ་ངོ་ལགས་སོ་སོ་89ལོ་གི་གནས་ཚུལ་གསུངས་འདུག་དེ་འདྲ་ཡོང་སྲིད་ཀྱི་རེད་མ་རེད། ལགས་རེད། ད་གལ་སྲིད་ཧོང་ཀོང་ལ་ཡ་དམག་མི་བཏང་། ད་གང་ལྟར་དེ་འདྲ་རེད། རྒྱ་ནག་གུང་ཁྲན་ཏང་གི་ད་གཤིས་ཀ་དང་བསམ་བློ་ལ་བྱས་ན་དམག་མི་བཏང་སྙིང་འདོད་ནས་ཚ་གི་ཚི་གི་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ལས་ད་ལྟའི་གནས་བབ་འདིའི་ཐོག་ལ་ཡ་དམག་མི་བཏང་བ་ཡིན་ན། གི་དཔལ་འབྱོར་གྱི་གནས་སྟངས། ཨ་ནི་ཧོང་ཀོང་ནང་ལོགས་ལ་རྒྱལ་ཁབ་ཅིག་གི་ལམ་ལུགས་གཉིས་ལག་ལེན་བསྟར་དགོས་ཟེར་བ་རེད་པ། དེ་འདྲ་ཡིན་དུས་གལ་སྲིད་དམག་མི་བཏང་དེ་འདྲ་བྱས་པ་ཡིན་ན་ཧོང་ཀོང་གི་དཔལ་འབྱོར་རྒྱལ་སྤྱིའི་གནས་སྟངས་ཙམ་མ་ཡིན་པའི་ཡོང་རྒྱུ་བསྡད་པའི་ཐའེ་ཝན་གྱི་འོས་བསྡུ་ལ་ཧ་ཅང་གི་ཤུགས་རྐྱེན་ཆེན་པོ་འགྲོ་གི་ཡོད་དུས་དམག་མི་བཏང་བདེ་པོ་ཅིག་ཡོད་མ་རེད། སེམས་ནང་ནས་བཏང་སྙིང་འདོད་པ་ཡིན་ནའི། བྱས་ཙང་འདི་འདྲས་ཅིག་གི་གནས་བབ་ཐོག་ནས་གལ་སྲིད་དམག་མི་བཏང་པ་ཡིན་ན། ཨ་ནི་མེ་མདའ་རྒྱག་ཡག་གནས་ཚུལ་དེ་རེད། མེ་མདའ་རྒྱག་ཡག་གནས་ཚུལ་ཆགས་པ་ཡིན་ན་ཨ་ནི་ག་རེ་ཟེར་བ་རེད་ཟེར་ན། མི་ཚོས་ད་6་4ལོ་30འི་གོང་གི་གནམ་བདེ་སྒོ་མོའི་6་4འི་དོན་རྐྱེན་དེ་སླར་ཡང་ཨ་ནི་ད་རེས་དེ་ག་རེ་ཧོང་ཀོང་ནང་ལ་ཡང་ཡོང་གི་རེད་བྱས་བྱས་མི་ཚོས་ཉམས་ཞིབ་བྱེད་མཁན་གྱི་དེ་འདྲས་ཚོད་དཔག་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཡིན་དུས་ང་ཚོས་དེའི་ནང་ནས་བསླབ་བྱ་ལེན་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། གནས་ཚུལ་ག་འདྲས་ཅིག་ཡིན་པ་ཡིན་ནའི་རེད། ཞི་རྒོལ་རྣམ་པ་ག་འདྲས་ཅིག་ཡིན་པ་ཡིན་ནའི་དེའི་ནང་ལ་ཡང་ག་དུས་ཡིན་ནའི་ལས་ད་བོད་ལ་ད་ག་རང་རེད། ཧོང་ཀོང་ལ་ད་ག་རེད། རྒྱ་ནག་ལ་ད་ག་རེད། ག་རེ་ཟེར་ན་ཆུ་དཀྲོགས་ནས་ཉ་ཟིན་མཁན་རིགས་དེ་ཡོང་གི་ཡོད་རེད། དེའི་ནང་ལ་ཡང་མངོན་གསལ་མེད་པའི་ཐོག་ནས་མི་འདྲ་མི་འདྲ་བཏང་རྗེས་ཨ་ནི་དེའི་ཞི་རྒོལ་གྱི་ངོ་བོ་དེ་རྣམ་པ་འགྱུར་ཡག་གི་དོན་དག་ལ་ཡང་། དཔེར་ན་2008ཀྱི་ས་བྱི་ཞི་རྒོལ་ཆེན་མོ་ལ་རྒྱ་ནག་གཞུང་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། གསུམ་པའི་14འི་དོན་རྐྱེན་ཟེར་གྱི་ཡོད་རེད། གསུམ་པའི་14འི་དོན་རྐྱེན་མ་རེད། གསུམ་པའི་10ནས་བྱུང་བ་རེད། 10 11 12 13ལ་ཡང་ཞི་རྒོལ་རེད་དེ་བདག་པོ་རྒྱབ་མཁན་ཁྱོན་ནས་ཡོད་མ་རེད། ད་14འི་ཉིན་ཀ་དེ་ཚུར་མེ་མདའ་བརྒྱབ་ཙང་ཨ་ནི་མི་མང་རླུང་ལངས་བྱས་ཕར་ཚོང་ཁང་ཏོག་ཙམ་མེ་རག་བཏང་ཡག་དང་རྡོ་གཞུ་ཡག་དེ་འདྲའི་གནས་ཚུལ་བྱུང་ཡོད་རེད། དེ་བྱུང་མ་ཐག་ཨ་ནི་དྲག་པོ་རེད་ཅེས་གསུམ་པའི་14གི་ཨ་ནི་ཉིན་གུང་ཆུ་ཚོད་2པ་ནས་ཀྱང་བོད་ལ་ཡང་དྲག་གནོན་བྱས་ཡོད་རེད་པ། བྱས་ཙང་ད་ལྟ་ཧོང་ཀོང་ལ་ཡང་དེ་འདྲས་ཀྱི་ལག་པ་འཆང་ས་ཅིག་མ་རག་པའི་སྐབས་དེ་ལ་ཡང་ཨ་ནི་དྲག་གནོན་བྱེད་ཡག་དེ་བྱེད་བདེ་པོ་ཡོད་མ་རེད། ད་ཡིན་ན་ཡང་ཉེ་བའི་ཆར་གྱི་ཚོགས་འདུ་ཅིག་ལ་ཡང་བལྟས་པ་ཡིན་ན། དམག་མི་མ་བཏང་བ་ཡིན་ན་ཡང་ཧོང་ཀོང་ས་གནས་ཀྱི་ཉེན་རྟོག་པ་ལ་ཡང་རྒྱབ་སྐྱོར་གྱི་ཚུལ་དུ་གཅིག་བྱས་པ་ཡིན་ན། ཨ་ནི་སྒྲིག་ཆས་འདི་ཀུང་ཨན་གྱི་སྒྲིག་ཆས། ད་སྤྱི་བདེའི་སྒྲིག་ཆས་མ་གོན་པ་ཡིན་ན་ཡང་སྤྱི་བདེའི་མི་སྣ་མངོན་གསལ་ཐོག་བྱས་བཏང་གི་རེད་ཟེར་ཡག་གི་ད་རྣམ་པ་འདི་ད་ལྟ་ཤུགས་ཆེན་པོ་ཆགས་ཡོང་གི་ཡོད་རེད། ལགས་སོ། ད་ཧོང་ཀོང་ནང་གི་ངོ་རྒོལ་དེ་འདྲ་བྱུང་བ་ནས་བཟུང་བྱས་ཁྱོན་བསྡོམས་པས་ད་མི་500ཙམ་འཛིན་བཟུང་བྱས་ཡོད་རེད་ཟེར་གྱི་འདུག་ད་ག་ནང་བཞིན་ཁྱོན་ཧོང་ཀོང་ནང་ད་དེ་སྔ་བྱུང་མྱོང་མེད་པ་ངོ་རྒོལ་བའི་ཐོག་ལ་ཡ་མེ་མདའ་བེད་སྤྱོད་བྱེད་ཡ་འདི་ད་འགྱིག་གི་མདེའུ་རེད། དེ་ལ་ཡིན་ནའི་མེ་མདའ་བེད་སྤྱོད་བྱེད་ཡ་གི་གནས་ཚུལ་འདི་ད་ཐོག་མ་བྱུང་བྱས་ད་ལྟ་བར་དུ་ད་འགྱིག་གི་མེ་མདའི་མདེའུ་1000ཙམ་ཅིག་བརྒྱབ་ཡོད་རེད། འདི་འདྲས་ཟེར་གྱི་འདུག་ད་རྒྱ་ནག་གཞུང་གིས་ཧོང་ཀོང་ནང་གི་ངོ་རྒོལ་དེ་ཚོ་དྲག་ཟིང་གི་གནས་ཚུལ་ཅིག་ལ་ག་ཟེར་རེད། ཉེས་འཛུགས་བྱེད་རྩིས་བྱས་བྱས་ད་དྲག་ཟིང་བྱུང་བ་ཡིན་ན་ཨ་ནི་ད་དྲག་གནོན་བྱེད་ཆོག་ཆོག་ཅིག་གི་ལག་བསྟར་བྱེད་ཀྱི་འདུག་ཡིན་ནའི་ཧོང་ཀོང་ནང་གི་ངོ་རྒོལ་ལས་འགུལ་སྤེལ་མཁན་ཚོས་ཀྱི་ལས་འགུལ་སྤེལ་ཕྱོགས་ལ་སོགས་པ་དེ་ཚོ་ད་རེས་དམིགས་བསལ་ཞེ་པོ་ཅིག་བྱུང་མ་ཟད། སྐུ་ངོ་ལགས་དེ་ཚོའི་སྐོར་ལ་ཉམས་ཞིབ་ག་རེ་གནང་ཡོད། ལགས་རེད། ད་རེས་འདིའི་ནང་ལ་ཡ་ཁོང་ཚོའི་ལས་འགུལ་སྤེལ་ཡ་འདི་ནང་ལ་ཁྱད་ཆོས་འདྲ་པོ་ཁ་ཤས་ཅིག་ཡོད་རེད། ག་རེ་རེད་ཟེར་ན། མི་སྟོང་ཕྲག་དང་ཁྲི་ཕྲག་འབུམ་ཕྲག་འཛོམས་ཡ་འདི་ལས་སླ་པོ་གང་ཡང་ཡོད་མ་རེད་པ། དེ་འདྲ་ཡིན་དུས་ད་རེས་ཧོང་ཀོང་གི་ནང་ལོགས་ལ་ཡ་ལས་འགུལ་གོ་སྒྲིག་བྱེད་མཁན་འདི་རེད་ཟེར་མི་རྡོག་རྡོག་བསྟན་ཡ་ཡོད་མ་རེད། ཡོད་མ་རེད། དེ་ལས་འདི་གས་འདི་དེང་དུས་ཀྱི་ཤེས་ཡོན་ཡོད་པ་དང་ཨ་ནི་ཁོང་ཚོ་ལ་ཡ་རྒྱ་སྐད་ནང་ལ་ཡིན་ན་གཅིག་ལབ་ཀྱི་ཡོད་རེད། ཁོང་ཚོ་ག་རེ་ཟེར་ན་ད་ finger generation། མཛུ་གུའི་མི་རབས་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ཁོང་ཚོས་དྲ་རྒྱའི་ཐོག་ནས་འབྲེལ་བ་བྱས་བྱས་ཨ་ནི་དཔེར་ན་སང་ཉིན་ལས་འགུལ་ཡིན་ན་ད་རེས་མི་མང་པོ་འཛོམས་ཡ་གཅིག་འདི་རེད། གཉིས་པ་འདི་ནང་ལ་ག་རེ་ཟེར་ན་ད་རེས་ཁ་སང་སྤྱི་ཟླ་6པའི་འགོ་ལ་ཡ་ངོ་རྒོལ་བྱེད་མཁན་ཙམ་མ་ཡིན་པའི་འདི་ནང་ལ་ཡ་ཧོང་ཀོང་ས་གནས་གཞུང་གི་ལས་བྱེད་པས་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་རེད། ད་གིན་ངས་ཞུ་ཞུས་རེད། ཧོང་ཀོང་གི་ཁྲིམས་རྩོད་པའི་ཚོགས་པས་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་རེད། སྤྱིར་བཏང་མི་མང་གི་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་རེད། དེ་གས་འདི་བལྟས་ཡོང་པའི་སྐབས་ལ་ཡ་ད་གསལ་པོ་ཅིག་ག་རེ་བསྟན་གྱི་ཡོད་རེད་ཟེར་ན། 97ལོ་ལ་ཧོང་ཀོང་རྩིས་ལེན་ནས་ད་ལྟ་བར་དུ་བལྟས་ཡོང་དུས་ཞེ་པོ་ཅིག་གི་འགྱུར་བ་འགྲོ་བ་འདི་ལ་ཡ་ཨ་ནི་ཧོང་ཀོང་མི་མང་རང་གིས་འདི་ལ་ཡ་འདོད་པ་མེད་པའི་རྣམ་པ་འདི་གསལ་པོ་ཅིག་དང་། ཨ་ནི་ད་རེས་ངོ་རྒོལ་ལས་འགུལ་འགོ་བཙུགས་པའི་སྐབས་ལ་གཞན་དག་ཚང་མས་དམངས་ཀྱིས་འདི་ལ་ཡ་གདུང་སེམས་མཉམ་སྐྱེད་ཡོད་པ་དང་། ནང་ཁུལ་གྱི་མཐུན་ལམ་འདི་རྡོག་རྩ་གཅིག་སྒྲིལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ལས་འགུལ་འདི་མུ་མཐུད་བྱས་རྒྱུན་མཐུད་ཡ་དང་། ལས་འགུལ་གྱི་ནང་ལོགས་ལ་ཡ་དྲག་པོའི་རྣམ་པ་མངོན་གསལ་དོད་པོ་དྲག་པོའི་རྣམ་པ་མེད་ཡ། ཨ་ནི་མི་མང་ཚོས་ཕན་ཚུན་ལ་ཡང་གཅིག་གཅིག་འབྲེལ་བ་བྱས་ནས་ཟབ་པོ་ཡོད་པ་དེ་གས་དེ་ད་རེས་ཧོང་ཀོང་གི་གནས་ཚུལ་འདིའི་ནང་གི་ང་ཚོས་ག་རེ་ཟེར་དགོས་རེད། ད་མིག་དཔེ་ལེན་དགོས་ཡ་དང་ཁྱད་ཆོས་རུ་གཙོ་བོ་དེ་འོ་དེ་གས་དེ་ཡོད་རེད་བསམ་གྱི་འདུག་ལགས་སོ། དགོངས་ལགས་དུས་ཚོད་ཞེ་དྲག་མི་འདུག་ད་རྒྱ་ནག་གཞུང་ནས་ད་ཧོང་ཀོང་ནང་གི་གཞི་རྒྱ་ཆེ་བའི་ད་ངོ་རྒོལ་ལས་འགུལ་ཆེ་བའི་སྐབས་སུ་མི་ས་ཡ་2་ཙམ་འཛོམས་པ་རེད་པ། ལས་འགུལ་དེ་ཚོའི་སྐོར་ལ་ཡ་རྒྱ་ནག་ནང་གི་གསར་འགྱུར་ཁག་ནང་ལ་ཡ་ཧ་ལམ་མཐོང་ཡ་མེད་པ་འདྲ་པོ་ཞིག་བཟོས་ཡོད་རེད། བྱས་ཙང་རྒྱ་ནག་གཞུང་ལ་ཡ་ད་ཧོང་ཀོང་གི་གནས་ཚུལ་དེ་ཐད་ཀར་བློ་འཚབ་མ་བསྟན་པ་ཡིན་ནའི་བློ་འཚབ་ག་རེ་ཡོང་གི་རེད་སྒོམ་གནང་གི་འདུག་ད་ཁོང་ཚོ་རྐང་དེ་འདི་རེད་བ་ལ། ག་རེ་ཟེར་ན་ཧོང་ཀོང་གི་ནང་ལོགས་ལ་ཡ་ད་གནས་ཚུལ་དེ་ཤུགས་ཆེན་པོ་བྱུང་བ་ཡིན་ན་གཞི་རྩའི་རྒྱ་ནག་ནང་ལ་དམ་དྲག་བྱེད་ཀྱི་ཡོད་རེད། དེ་ལས་ཧོང་ཀོང་རང་ལ་ཡ་རྒྱ་ནག་ནས་ཕར་འགྲོ་ཚུར་འོང་བྱེད་མཁན་དེ་ཧ་ལས་པའི་མང་པོ་ཡོད་རེད། དེ་འདྲ་ཡིན་དུས་རྒྱ་རིགས་ཀྱི་སྤྱི་ཚོགས་གཅིག་པ་ཡིན་པ་ཅིག་ནང་ལོགས་ལ་ཡ་ཧོང་ཀོང་ནང་ལོགས་ལ་ཡ་དེ་འདྲས་ཀྱི་ཨ་ནི་སྐད་རྒྱབ་ཆོག་ས་ལ་རྒྱ་ནག་ལ་ཡ་ག་རེ་བྱས་ནས་རྒྱབ་ཆོག་གི་ཡོད་མ་རེད་ཟེར་དེ་མིའི་བསམ་བློའི་ནང་ལ་ཤུགས་རྐྱེན་འགྲོ་གི་རེད་བསམ་བྱས་ཁོང་ཚོས་རྒྱུ་མཚན་གཅིག་དེ་སེམས་ཁྲལ་གཅིག་དེ་དེ་ཡོད་རེད། སེམས་ཁྲལ་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། དཔེར་ན་ག་རེ་ཟེར་ཁ་སང་སྤྱི་ཟླ་8་པའི་ཚེས་1 8·1་དམག་མིའི་དུས་ཆེན་ཉིན་མོ་འདི་བྱས་རྒྱ་ནག་གི་གྲོང་ཁྱེར་47གྱི་མི་ཐའེ་ཝན་འགྲོ་ཡག་བི་ས་དེ་སྤྲད་མ་ཆོག་ཅེས་བཀག་པ་རེད་པ། དེ་གས་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཧོང་ཀོང་ལ་འགྲོ་གི་མེད་པ་ཡིན་ན་ཡང་ཐའེ་ཝན་ཕྱིན་པ་ཡིན་ན་ཐའེ་ཝན་དེ་རང་དབང་དང་དམངས་གཙོ་ཡིན་པའི་ཆ་ནས་ཧོང་ཀོང་ལ་རྒྱབ་སྐྱོར་གྱི་སྐད་མང་པོ་ཡོད་པ་དང་། ད་ཉི་མའི་གུང་ལ་ཚགས་པར་དང་བརྙན་འཕྲིན་འདུག་སེ་བསྔོགས་པ་ཡིན་ན་ཧོང་ཀོང་གནས་ཚུལ་ཆ་ཚང་བལྟ་ཡོད་རེད། དེ་ཡིན་དུས་དེ་འདྲས་ཀྱི་ཤུགས་རྐྱེན་འགྲོ་གི་རེད་བསམ་བྱས་ཨ་ནི་གནས་སྐབས་དེ་ཁོང་ཚོས་བཀག་པ་རེད། ད་རེད་དེ་འདི་དངོས་གནས་བྱས་པ་ཡིན་ན་འདི་ཐབས་ཤེས་ཡག་ཤོས་ཅིག་མ་རེད། ག་རེ་ཟེར་ན་འདི་ག་ཚད་ཀྱིས་བཀག་པ་ཡིན་ནའི་མི་མང་གི་ཤེས་ཡག་འདོད་པ་དེ་ཤུགས་ཆེན་པོ་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་རྒྱ་ནག་གི་ནང་ལོགས་ལ་ཡ་ད་དེ་རིང་ཧོང་ཀོང་གནད་དོན་འདིའི་ཐོག་ལ་ཡ་ཞེ་པོ་ཅིག་གི་མངོན་གསལ་དོད་པོས་དྲག་པོ་བྱས་ནའི་མ་འགྲིག་མ་བྱས་ནའི་མ་འགྲིག་བྱས་ད་དཀའ་ངལ་ཆེན་པོ་ཞེ་པོ་ཅིག་སྒང་བསྡད་ནི་སྤྱི་ཟླ་6་པའི་ནང་གནས་ཚུལ་བྱུང་བ་རེད་དེ། ཡོངས་ཁྱབ་ཀྱི་གཞུང་འབྲེལ་རང་གིས་ཧོང་ཀོང་མི་མང་ལ་ལངས་ཕྱོགས་བསྟན་ཡ་འདི་སྤྱི་ཟླ་7་པའི་ཚེས་པ་29་ལ་མི་བཞིན་རྒྱལ་སྲིད་སྤྱི་ཁྱབ་ཁང་གི་གཞུང་འབྲེལ་གྱི་གསར་འགོད་ཐོག་ནས་བསྟན་ཐུབ་ཡོད་མ་རེད། དེ་མ་གཏོགས། དེ་ནང་ལ་རྡོག་རྡོག་གསུམ་ཡོད་རེད། ཧོང་ཀོང་མི་མང་གི་དྲག་པོ་ལ་ཡ་ཨ་ནི་ངོ་རྒོལ་བྱེད་དགོས་རེད། ལངས་ཕྱོགས་གསལ་སྟོན་བྱེད་དགོས་རེད། ཧོང་ཀོང་གི་ཁྲིམས་ལུགས་སྲུང་སྐྱོབ་བྱེད་དགོས་རེད། ཨ་ནི་ཧོང་ཀོང་ས་གནས་གཞུང་གིས་ག་རེ་བྱས་པ་ཡིན་ནའི་ང་ཚོས་འདི་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ལབ་ཡོང་དུས། ཧོང་ཀོང་ས་གནས་གཞུང་གིས་ཧོང་ཀོང་ད་ལྟའི་གཞུང་ལ་ཡ་མི་མང་ལ་ཡ་ཡིད་ཆེས་ཡོད། ཧོང་ཀོང་གི་གཞུང་ལ་ཡིད་ཆེས་ཡོད་མ་རེད། བྱས་ཙང་འགན་འཛིན་བརྗེ་པོ་རྒྱག་དགོས་ཡོད། ཨ་ནི་ང་ཚོའི་འོས་བསྡུ་འདི་གས་འདི་དངོས་གནས་འོས་བསྡུ་རང་བྱས་བྱས་འགྲོ་དགོས་ཀྱི་འདུག་ཨ་ནི་ཁྲིམས་འདི་ད་ལྟ་གནས་སྐབས་ངང་ལྡན་ཡིན་ཟེར་འགྲིག་གི་མི་འདུག་འདི་རྩ་བ་ཉིད་ནས་མེད་པ་བཟོ་དགོས་ཡོད་ཅེས་དགོས་འདུན་འདི་གས་འདི་ད་ལྟ་ད་བཏོན་དང་སྟོན་བཞིན་པ་ཆགས་བསྡད་ཡོད་རེད། ལགས་སོ། ད་སྐུ་ངོ་ལགས་གསུངས་ནང་བཞིན་རྒྱ་ནག་གཞུང་ནས་ཧོང་ཀོང་ལ་ཡ་དོན་ཚན་གསུམ་གྱི་དགོས་འདུན་འདོན་གྱི་ཡོད་པ་ཡིན་ནའི་ཧོང་ཀོང་ནང་གི་ངོ་རྒོལ་བ་ཚོས་ད་ག་ནང་བཞིན་ཡང་དོན་ཚན་ལྔ་གི་དགོས་འདུན་ཅིག་བཏོན་བྱས། ད་ལྟ་སྐོར་སྲུང་དམག་མིའི་བྱེད་ཕྱོགས་དེ་ཚོ་ལ་རྟོག་ཞིབ་དགོས་རྒྱུ་དང་། ཧོང་ཀོང་ལ་དམངས་གཙོའི་རང་དབང་ཆ་ཚང་དགོས་ཡ་ཚོ་ད་དོན་ཚན་ལྔ་བཏོན་དུས་ཕན་ཚུན་གཉིས་ཀ་ད་མུ་མཐུད་ནས་ཁ་གཏད་བྱེད་ཡག་གི་གནས་སྟངས་ཅིག་ཆགས་འགྲོ་གི་འདུག་སྐུ་ངོ་ལགས་ད་རེས་ཡང་རྒྱ་ནག་གཞུང་གིས་ད་ཐུང་ཐུང་ཅིག་ལས་མི་འདུག་ཧོང་ཀོང་ནང་གནས་ཚུལ་དེ་ཚོ་ཕྱི་ཕྱོགས་ནས་བརྒྱུད་སྐུལ་བྱེད་ཡག་གི་འདུག་ལབ་ཀྱི་ཡོད་རེད་པ། འདི་ཚོའི་སྐོར་ལ་ག་རེ་དགོངས་གནང་འདུག་ད་དེ་ཕྱི་ཕྱོགས་ནས་བརྒྱུད་སྐུལ་བྱས་པ་འདི་མ་རེད། ད་དེ་ང་ཚོས་ཐག་བཅད་བྱས་བཤད་ཆོག་གི་རེད། ད་ཕྱི་ཕྱོགས་ཀྱིས་དོ་སྣང་བྱེད་ཀྱི་ཡོད་རེད་པས་ཟེར་ན་དོ་སྣང་བྱེད་ཀྱི་ཡོད་རེད། ད་བོད་ལ་གནས་ཚུལ་བྱུང་ནའི་ཕྱི་ཕྱོགས་ཀྱིས་བརྒྱུད་སྐུལ་ཟེར་གྱི་ཡོད་རེད། ཤིན་ཅང་ལ་གནས་ཚུལ་བྱུང་ནའི་ཕྱི་ཕྱོགས་བརྒྱུད། འདི་གས་དེ་རྒྱ་ནག་གཞུང་གི་ནམ་རྒྱུན་གྱི་བཤད་སྟངས་རྙིང་པ་དང་ད་ཁ་གཡར་ས་དེ་མ་གཏོགས་དངོས་ཡོད་གནས་ཚུལ་དེ་འདྲ་མ་རེད། ལགས་སོ། སྐུ་ངོ་ལགས། ད་ལྟ་དུས་ཚོད་ད་ག་རྫོགས་སོང་། ང་ཚོས་གོང་ལ་ཡ་བཅར་འདྲི་ཞུ་ས་དེ་ནི་བོད་དང་རྒྱ་ནག་གི་གནད་དོན་ཐད་ལ་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་རེད། ཀུན་དགའ་ལགས་ང་ཚོའི་ལས་རིམ་འདིའི་ནང་ཕེབས་བྱས་ཡ་དགོངས་ཚུལ་ལྷུག་པོ་གསུངས་པར་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་སུ་རྒྱ་བལ་གཉིས་ཀྱི་ནང་དུ་ཡོད་པའི་སློབ་གྲྭ་ཁག་གི་གནས་སྟངས་དང་ནུབ་ཕྱོགས་སུ་ཡོད་པའི་བོད་ཕྲུག་ཚོ་ལ་བོད་ཡིག་སློབ་ཁྲིད་ཀྱི་སློབ་གཞིའི་རྩ་འཛིན་སོགས་ཀྱི་གནད་དོན་ཁག་ཅིག་གི་ཐོག་ལ་དམིགས་བསལ་གྱི་བཅར་འདྲི་ཞུས་པ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན་པས་གཟའ་འཁོར་རྗེས་མའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་གཟིགས་འཇགས་གནང་དགོས།